ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་བཀྲ་ཤིས་ལྷ་མཚོ་ཡིན། ཡིན་ན་ང་ཚོ་ད་རེས་དེ་ཁམས་བཟང་གི་སྡེ་ཚན་གཉིས་པ་དེ་ག་རེ་སྐོར་ལ་ཡིན་ལབ་ན་གཟུགས་པོ་འཆར་གཞི་སྐོར་ལ་ཡིན། ང་ཚོ་གཟུགས་པོ་འཆར་གཞི་གདམ་དགོས་རྒྱུ་མཚན་དེ་ག་རེ་ཡིན་ལབ་ན་ན་ནས་སྨན་ཁང་འགྲོ་ཡ་དང་རོགས་པ་ཕར་ཚུར་ལ་ནི་ནད་རྟགས་དེ་འདྲ་ཞིག་དུས་ཙམ་པ་གཟུགས་པོ་འཆར་གཞི་དེ་ངོ་ཡག་པོ་སྤྲོད་ཐུབ་ན་ནི་ང་ཚོ་སྨན་ཁང་ལ་འགྲོ་ཡ་ན་ནི་སྐད་བརྡ་འཕྲོད་ཡ་ལ་ལས་སླ་ཡོང་གི་རེད་བསམ་སོང་། ཨ་ནི་གཟུགས་པོའི་འཆར་གཞི་ནང་ན་མང་པོ་མང་པོ་ཡོད་རེད། ད་དེ་ནི་ང་ཚོ་ད་རེས་ད་ཁ་ཤས་ཤིག་བདམས་ཡོད་ནི་འོ་དེ་ཚོ་གཅིག་གཅིག་བྱས་འགྲོ་གི་ཡིན། ཨ་ནི་དང་པོ་དེ་ལ་ང་ཚོ་ག་རེ་ཡོད་ལབ་ན་ཀླད་པ། ཀླད་པ་ལ་དབྱིན་ཇི་ཐོག་ནས་བྷི་རེན། ཀླད་པ་དེ་གཟུགས་པོ་ནང་ན་དབང་པོ་གལ་ཆེ་ཤོས་གཅིག་རེད། ཀླད་པ་ལ་རྒྱབ་ནས་ག་པར་ཐུག་ཡོད་ལབ་ན་རྒྱུང་པ། རྒྱུང་པ། རྒྱུང་པ་དེ་དབྱིན་ཇི་ཐོག་ནས་ག་ལབ་ཡོད་ལབ་ན་སི་པའི་ནལ་ཀོར་ཌི། ང་ཚོ་ནམ་རྒྱུན་ཁ་སྐད་ནང་ལ་ཚིག་བེད་སྤྱོད་བཏང་ཡ་ཅིག་ག་རེ་ལབ་ན་སྒལ་ཚིགས། སྒལ་ཚིགས་ན་ཡོད་འདུག་ལབ་ནས་ཚིག་བེད་སྤྱོད་བཏང་དགོས་ར། སྒལ་ཚིགས་དེ་ལ་ནི་སི་པའི་ནལ་ཀོར་ཌི་ལབ་ཡོད་རེད། ཨ་ནི་དེ་ནི་གཞན་པ་དབང་པོ་ད་རྒྱབ་ར་དེ་སྒལ་ཚིགས་དེ་རྒྱབ་ཡོང་དུས་མདུན་ལ་ག་རེ་ཡོད་ལབ་ན་རྩིབ་མ། རྩིབ་མ་ལ་དབྱིན་ཇི་ཐོག་ནས་རིབས། རྩིབ་མ་དེ་ང་ཚོ་གཟུགས་པོ་ནང་ལ་དབང་པོ་མང་པོ་ཅིག་བསྐྱབས་བསྡད་ཡོད་རེད། དབང་པོ་མང་པོ་ཅིག་སྲུང་སྐྱོབ་བྱེད་ཡོད་རེད། ནི་དབང་པོ་མང་པོ་ནང་ནས་གལ་ཆེ་བ་ཅིག་གལ་ཆེ་ཤོས་རོ་ཅིག་ག་རེ་ཆགས་ཡོད་ལབ་ན་སྙིང་། རྩིབ་མ་ཡི་སྙིང་སྐྱོབ་བསྡད་ཡོད་རེད། སྙིང་དེ་ལ་ནི་དབྱིན་ཇི་ཐོག་ནས་ག་རེ་ལབ་ཡོད་ལབ་ན་ཧར་ཊི། ཨོ་ཁེ། དེ་རྗེས་ལ་ང་ཚོ་ལ་ག་རེ་འདུག་ལབ་ན་གློ་བ། གློ་བ་ལ་དབྱིན་ཇི་ཐོག་ནས་ག་རེ་ལབ་ཡོད་ལབ་ན་ལངསི། གློ་བའི་ལས་ཀ་གཙོ་བོ་དེ་ག་རེ་ལབ་ན་རླུང་ཡར་མར་བཏང་ཡ་རེད། ཨ་ནི་གལ་སྲིད་ང་ཚོ་ཐེངས་མ་མང་པོ་འཐུང་དེ་འདྲ་བྱེད་དུས་གློ་བ་ལ་སྐྱོན་བརྒྱབ་ནས་གློ་བ་ན་ཚ་དེ་འདྲ་ན་གི་རེད། ཨ་ནི་དེ་རྗེས་ལ་ང་ཚོ་ག་རེ་འདུག་ལབ་ན་མཆིན་པ། མཆིན་པའི་དབྱིན་ཇི་ཐོག་ནས་ག་རེ་ལབ་ཡོད་ལབ་ན་ལི་ཝར། མཆིན་པའི་ལས་ཀ་གཙོ་བོ་དེ་ག་རེ་ང་ཚོ་གཟུགས་པོ་གཙང་མ་བཟོ་ཡ་ལ་ཕན་ཐོགས་ཡོད་རེད་བ། ཨ་ནི་འོ་དེ་ལས་ཀ་དེ་འདྲ་རེད། ཨ་ནི་རྗེས་ཕོ་ལོང་རྒྱུ་གསུམ། ཕོ་ལོང་རྒྱུ་གསུམ་ལ་དབྱིན་ཇི་ཐོག་ནས་ག་རེ་ལབ་ཀྱི་འདུག་ལབ་ན་གེ་སི་ཊོ་ཨིན་ཊེས་ཊི་ནལ། གེ་སི་ཊོ་ཨིན་ཊེས་ཊི་ནལ་ལབ་ན་དེ་ནང་ལོགས་ལ་ཕོ་ཁ་དང་རྒྱུ་མ་དང་དེ་ཚང་མ་ཚུད་ཀྱི་ཡོད་རེད། དེ་ནང་ལོགས་ནས་ནི་དབང་པོ་ཆུང་བ་ཅིག་ད་དེ་མཐའ་དང་དེ་ལ་ཆུང་ཆུང་ཅིག་ཡོད་རེད། འོ་དེ་ལ་ག་རེ་ལབ་ཡོད་ལབ་ན་ཨ་ནི་རྒྱུ་ལྷག་རྒྱུ་ལྷག་ལབ་ཡ་དེ་ཨེ་པེན་ཌིགས། ཨེ་པེན་ཌིགས། ཨ་ནི་རྒྱུ་ལྷག་ན་ཚ་དེ་ང་ཚོ་བོད་པ་ནང་ད་མང་པོ་ན་གི་ཡོད་རེད་བ། དེ་རྒྱུ་ལྷག་ན་ཚ་དེ་ལ་དབྱིན་ཇི་ཐོག་ནས་ག་རེ་ཨེ་པེན་ཌི་སའི་ཊིས་ལབ་ཡོད་རེད། ཨ་ནི་དེ་རྗེས་ང་ཚོ་ལ་ག་རེ་འདུག་ལབ་ན་གཤེར་མ། གཤེར་མ་ལ་དབྱིན་ཇི་ཐོག་ནས་པེན་ཀི་རི་ཡས། གཤེར་མ་གི་ལས་ཀ་དེ་ག་རེ་ལབ་ན་ང་ཚོ་གཟུགས་པོ་ནང་ཁ་ལག་དེ་ཚོ་མར་བཞུར་ཐུབ་ཡ་ལ་ཕན་རོགས་པ་བྱེད་ཀྱི་ཡོད་རེད། ཨ་ནི་དེ་རྗེས་ལ་མཁྲིས་སྣོད། མཁྲིས་སྣོད་ལ་ཡོད་པ་ཨ་ནི་དབྱིན་ཇི་ཐོག་ནས་ཞུས་ན་གོལ་བྷི་ལེ་ཌར་རེད། ཨ་ནི་མར་ཡོང་དུས་ཙམ་པ་མཁལ་མ། ད་མཁལ་མ་དེ་ལ་དབྱིན་ཇི་ཐོག་ནས་ག་རེ་ལབ་ན་ཀིཌ་ནི། ཨ་ནི་ང་ཚོ་མཁལ་མ་དེ་གིས་ག་རེ་བྱེད་ཀྱི་ཡོད་ལབ་ན་ང་ཚོ་གཟུགས་པོ་ནང་གི་ཁྲག་དེ་ཚོ་གཙང་མ་བཟོ་ཡ་ལ་ནི་མཁལ་མའི་ལས་ཀ་བྱེད་རོགས་བྱེད་ཀྱི་ཡོད་རེད། ཨ་ནི་དེ་རྗེས་ལ་གཅིན་ལམ། ད་མཁལ་མ་གཙང་མ་བཟོས་ཚང་མ་ད་གཙོ་བོ་བེད་སྤྱོད་བཏང་དགོས། གཟུགས་པོ་བེད་སྤྱོད་ཚང་མ་བཏང་དེ་གཙོ་བོ་ད་དེ་ཚོ་བརྗོད་ར་དེ་ང་ཚོ་གཅིན་ལམ་ཡུ་རི་ན་རི་ཊི་རེག་ཊི་གི་བརྒྱུད་ནས་ནི་གཟུགས་པོ་ཕྱི་ལ་མར་ཐོན་གྱི་ཡོད་རེད། ཨ་ནི་ང་ཚོ་ད་ནམ་རྒྱུན་གཟུགས་པོ་ནང་ལོགས་ལ་དབང་པོ་འདི་ལས་མ་ཡིན་པ་ད་མང་པོ་ཡོད་རེད། ད་ཡིན་ན་ང་ཚོ་ད་ད་རེས་དེ་གལ་ཆེ་བ་ཆེ་བ་ཁ་ཤས་ཤིག་དེ་བེད་སྤྱོད་ཡོད་རེད་བསམ་ནས་བདམས་ཡིན། ཨ་ནི་གལ་སྲིད་ཚིག་གཞན་པ་དེ་འདྲ་ཧ་གོ་འདོད་ད་ཤེས་འདོད་ཡོད་ན་ནི་ང་ཚོ་སྐུ་མཁྱེན་དེ་བ་ལ་ལན་བཞག་རོགས་བྱེད། ཐུགས་རྗེ་ཆེ།